Hi everyone, Tashi Delek, Namaste, Namaskara. Welcome back to our channel. Okay, ད་ད་རིང་ང་གཉིས་གཉིས་རེས་གཟའ་ཉི་མ་བྱས། རེས་གཟའ་ཉི་མ་ག་དུས་ཡིན་ན་སྟོང་པ་ཡིན་པ་རོ། རྒྱ་གར་འཛམ་བུ་གླིང་གང་ས་གུང་སེང་རེད། བལ་ཡུལ་མ་གཏོགས་འཛམ་གླིང་གང་ས་གུང་སེང་རེད་ར། ཨ་ནི་ད་ང་ཚོ་ཅན་ང་རང་གཉིས་ད་རིང་གཟའ་ཉི་མ་ཡིན་དུས་ཙམ་པ་ཨ་ནི་ཞོགས་པ་དེ་ནང་ལ་དེ་ཡང་སོ་སོ་ལས་ཀ་བྱེད་དགོས་ཁ་ཤས་བྱོས་དེ་ཚང་མ་ལས་ཀ་བྱེད། ཁ་ལག་ཞིམ་པོ་ཅིག་ཟ་ན་བསམ་རེད་ར་བོ། རེད་སོང་ཁོ་ད། ཨ་ནི་ང་གཉིས་ད་རིང་ད་ལྟ་རང་ཡིན་ནང་ལ་སླེབས་ཚར་གོས་ལོག་བརྗེས་གཟུགས་པོ་བཀྲུས། ཡང་ནང་ལ་ཡར་སླེབས་པ་རང་ད་ཡང་དེང་སང་ལས་ཀ་ཐོལ་པ་ཅིག་བཟོས་ཡོད་ར་ཁོ་རོ་ན་གི། ཡག་པོ་བྱུང་སོང་ཡང་གཙང་སྦྲ་བདེ་རུ་འགྲོ་སོང་ད་འདུག་ཡར་སླེབས་གོས་ལོག་ཚང་མ་བརྗེས་གཟུགས་པོ་བཀྲུས་ཚང་མ་བྱས་ཡིན། ད་ང་གཉིས་ག་བྱས་ལབ་ན་ཨ་ཕ་བསྡད་ཤོག་ད་ང་གཉིས་ད་རིང་བསྟན་འཛིན་ཟ་ཁང་ནང་འགྲོ་ཡིན་རོ། ནམ་རྒྱུན་ཡིན་ན་ང་ཚོ་ཁ་ལག་མངགས་ཡ་ཡོད་ར། ཡང་བསྟན་འཛིན་ཟ་ཁང་ང་ཚོ་ནང་བསྡད་ས་དང་བྱེད་པ་ཡིན་ན་ཨ་ནི་ཏིས་ཐག་རིང་པོ་ཡོད། ང་རང་གཉིས་ཁ་པར་བཏང་། ཨ་ནི་ཨོ་ཌར་ཕེ་ལ་ཁ་ལག་མངགས། ང་རང་གཉིས་རང་ལེན་ག་འགྲོ་ཡིན་ར། ཨ་ནི་བསྟན་འཛིན་ཟ་ཁང་ལབ་ན་ང་ཚོ་ད་ལྟ་སྦེང་ལོར་ལ་བོད་པ་ཟ་ཁང་ཅིག་ཡོད་རེད། ཨ་ནི་ཡང་འདི་ཁ་ལག་འདི་ང་རང་གཉིས་ཡང་ཁ་ལག་འདི་ཞིམ་པོ་འདུག་ར། འདི་ནང་ན་ཁ་ལག་ཞིམ་པོ་འགྲོ་ཞིག་འདུག་ད་ཟླ་བ་གཉིས་ཅིག་ཁ་ལག་བོད་པའི་ཁ་ལག་མ་སླེབས་དུས་ཡང་ཁ་ཆུ་ཁོ་གཉིས་འགྲོ་བྱས་ཙང་ད་རིང་ང་རང་གཉིས་གཅིག་མངགས་ཡིན་ར། ང་གཉིས་ཁ་ལག་ག་རེ་མངགས་འདུག་གཅིག་སྟོན། ཨ་ནི་མཉམ་དུ་ང་གཉིས་ཁ་ལག་ཟ་ཡིན། ཚང་མ་ལོ་མུ་མཐུད་ལྟ་རོགས་གནང་། བསྟན་པས་སང་ཉིན་ཕྲུ་གུ་འདུག་མ་བསྟན་ཨ། ཏིས་ཀོ་ང་གཉིས་སྟོན་དགོས་ར། ཁ་ལག་ག་རེ་མངགས་འདུག་ང་གཉིས་ཁ་ལག་ཚང་མ་ཕར་སོ་སོ་ཐ་ལི་ནང་བླུགས་ཡ་ཡིན་ར། ལགས་སོ། འོ་ད་ང་ཚོ་ག་ཅི་བསྟན་འཛིན་ཟ་ཁང་གི་ཤ་ཆོ་མེན་འདི་རེད། ཨ་ནི་འདི་རྗེས་ལ་ཤ་མོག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 ་འདི་པི་ལེཊ་གཉིས་རེད་ད། ཐ་ལི་གཉིས་རྐང་བརྒྱད་བརྒྱད་བྱས་ནས་རེད་བ། འདི་ག་རེ་ལབ་པ་ཡིན་ན། ཤ་བཀྲ། ཤ་བཀྲ་རེད། ཤ་བཀྲ། ཨ་ནི་འདི་ཕག་ཤ། ཕག་ཤ་ཟེར་བས། ཨ་ནི་འདི་ནག་དེ་དེ་འགྲོ་སྟོན། འཐེན་ཐུག་འཐེན་ཐུག་ཌྲའི། འཐེན་ཐུག་ཌྲའི་རེད། འདི་དྲེད་མོང་གཅིག་དྲེད་མོང་གཅིག་འདི་དྲེད་མོང་གཅིག་རེད། ང་རང་གཉིས་ཇིན་ཇར་གྱི་ཆུ་རེ་རེ་གཅིག་བཟོས་ཡིན། བསོད་ནམས་ཆེ་ཤོས། ཨ་བོ་རེ་ཌི་ཟ་ཡ་ལ་དྲི་ལ་ད་ཡིན་ད་མ་ནི་གཏོང་ཁ་ཆུ་འཁོར་ནས་ཅིག་བྱེད་དེ་ཡ། ད་ང་རང་གཉིས་ཅིག་ཟ་ཡ་ཡིན། རྣམ་པ་ཚོ་དགོངས་དག་ཁ་ཆུ་འཁོར་ན་ང་རང་གཉིས་ཁ་ཆུ་འཁོར་སོང་ད། ཨ་ནི་ད་ཅན་ང་རང་གཉིས་ད་རིང་ཁ་ལག་ཅིག་ཟ་ཡ་ཡིན། དགོངས་པ་མ་ཚོམ་ཁ་ཆུ་འཁོར་བ་ཡིན་ན། ཨ་ནི་ཁ་ལག་མ་ཟ་སྔོན་ནས་ང་གཉིས་མཆོད་པ་ཕུལ་ཡ་ཡིན། ཁ་སང་སྔོན་ལ་མི་མང་པོ་ཅིག་མཆོད་པ་ཕུལ་དགོས་འདུག་ལ། ལགས་སོ། ང་གཉིས་མཆོད་པ་ཕུལ་ཡ་ཡིན། ཨ་ནི་ཨ་བོ་ང་གཉིས་མཆོད་པ་ཕུལ་ད། ང་གཉིས་མཆོད་པ་ཕུལ་ཚར་ཡིན། ཁྱེད་རང་རྣམ་པ་མཆོད་ན་འགྲིག་གི་ཡོད། ང་རང་གཉིས་ཟ་ཡ་ཡིན། འོང་ད་ད་ང་གཉིས་ནམ་རྒྱུན་མཆོད་པ། ཨ་ནི་ཤི་མ་སོང་ད། ང་གཉིས་འོ་ནམ་རྒྱུན་མཆོད་པ་ཕུལ་གྱི་ལུགས་སྲོལ་ཞེ་དྲག་མེད་ར། ད་ང་གཉིས་བཟོ་ཡ་ཡིན། ང་རང་གཉིས་མཆོད་པ་ཕུལ་ལུགས་སྲོལ་བཟོ་ཡ་ཡིན། ཨ་ནི་ང་རང་གཉིས་ད་རིང་ཤ་ཡོད་ཅིག་ཡིན། དགོངས་པ་མ་ཚོམ་ཤ་ཡོད་དེ། ཡུན་རིང་པོ་ཤ་ཟ་མེད། ཨ་ནི་ད་ཡང་ད་རིང་ཤ་ཅིག་ཟ་རེད་ར། དགོངས་པ་མ་ཚོམ། ད་ལྟ་ནི་ལ་ཡིན་ད་འོ་ནི་ཡང་མང་པོ་མ་ཁྲིད་ཨ། ད་ང་གཉིས་ཟ་ཡ་ཡིན། ང་ཟ་ཟ་འགོ་ཚུགས་ཚར། དེ་ཕག་ཤ། དེ་ཞིམ་འདུག་ར། འདི་ཤ་བཀྲ་རེད་ཤག་ཤ་བཀྲ་དཔེ་མང་པོ་འདུག་ཤ་བཀྲ་མང་པོ་བྱས། ནི་སྟབས་བཀྲ། ཡག་པོ་འདུག་ཤག་དཔེ་ཡག་པོ་འདུག་ཁོ་ཚོ་ཕག་ཤ་དཔེ་ཞིམ་པོ་རེད། ཁ་ཚང་མི་འདུག་ཕག་ཤ་དེ་ཡང་སྣུམ་ཞེ་དྲག་ཡོད་མ་རེད། ཕག་ཤ་དཔེ་ཞིམ་པོ་རེད། ཕག་ཤ་དཔེ་ཡག་པོ་འདུག་ཁོ་ཚོ་དེ། ད་ལྟ་ངས་ལབ་ཡ་དེ་བསྟན་འཛིན་ཟ་ཁང་ལབ་ཡ་དེ་ང་ཚོ་ཕོ་རམ་གྱི་འཁྲིས་ལ་གཅིག་ཡོད། རྩིས་ཟ་ཁང་། ཟ་ཁང་། ཁ་ལག་ཞིམ་པོ་ཡོད་ར། མི་མང་པོ་དཔེ་སླེབས་ར། ད་རིང་ང་གཉིས་ཡང་ནང་ནས་ཅིག་ཨོ་ཌར་བྱེད་ར། ང་ཚོ་སྦེང་ལོར་ལ་མོག་མོག་ཡག་པོ་ཞིག་རག་མ་རེད། དངོས་གནས་རག་མ་རེད། མོག་མོག་ཞིམ་པོ་ཟ་ས་ཡི་ཟ་ཁང་དམིགས་བསལ་འདྲ་གཅིག་དང་གཅིག་ཡོད་རེད། དེ་ཕལ་ཆེར་སྒོ་བརྒྱབ་ཡིན་ས་རེད། དེ་ང་རང་ཡིན་ཡང་ཐག་རིང་པོ་རེད། གཡག་ཟ་ཁང་ལ་དེ་རེད། གཡག་ཟ་ཁང་། ཡང་ཟ་ཁང་གཞན་པ་ཚོ་མོག་མོག་ཡང་འདྲ་བོ་འདྲ་བོ་རེད་ཤག་ར། གཡག་ཟ་ཁང་དམིགས་བསལ་ཞིམ་པོ་ཞིག་ཡོད་རེད་ནི། ད་ལྟ་འདི་ཟ་ཁང་འདི་ཡང་ཁ་ལག་མང་ཆེ་འགྲོ་ཞིམ་པོ་དཔེ་ར་གྱོང་མི་གྱོང་། ཨ་ནི་འདི་ ཁ་ལག་གི་མང་ཉུང་ཅིག་ཡོད་ར། དེ་དངོས་གནས་ཡང་འདོད་པ་ཁེངས་ཡ་འགྲོ་ཅིག་ཡོད་ར། ང་ཚོ་མཚམས་མཚམས་ཡང་ཁ་ལག་མང་ཉུང་ཅིག་གིས་ཏོག་ཙམ་འདོད་པ་ཁེངས་ལ་མ་ཁེངས་ཅིག་ད། དངོས་གནས་ཁོ་ཚོ་ད་ཐེངས་བྲོ་བ་ཐེངས་ཐུག་བྲོ་བ་ཞིག་རེད། དེ་ནས་རེད། ཆུ་མིན་ད། ཞ་མང་དྲགས་ཅིག་ཧ་ལམ། དེ་ཞ་མང་དྲགས་ཤག་ད་ང་གཉིས་ནང་ནས་ང་ཨ་ནི་ཡང་ཕེ་ལ་ཁོ་ཚོ་བཟོས་ཚར་བའི་རྗེས་ལ་ད་ཡུན་རིང་པོ་ལྷག་ར་དེ་ཡིན་རྒྱུ་ཕལ་ཆེར། ཁ་ཐུག་ཟན་ཆེན་པོ་ཟེར། འདི་ག་རེ། ད་ང་རང་གཉིས་ལྟོགས་ནས་ཡིན་མིན་ཧ་མ་ཟ་ཡིན་ནའི་སྤྱིར་བཏང་ནམ་རྒྱུན་ཁོ་ཚོ་ཟ་ཁང་ཁ་ལག་ཞིམ་པོ་ཡོད་རེད། དངོས་གནས་ཞིམ་པོ་ཡོད་ར། འགྲོ་ན་འགྲོ་ཡིན་བསམ་བསམ་གྱི་ཡོད་རེད། ཟ་ན་ཟ་ཡིན་བསམ་བསམ་གྱི། ཟླ་བ་གཉིས་རེ་གསུམ་རེ་གཅིག་ནང་ཧ་ལམ་གཅིག་ག་ཟ་ར་མ་ད་ནི་ཐོག་མ་དང་པོ་ཟ་གི། ད་ལྟ་ང་ལ་ཐེངས་དང་པོ་ཟ་ཡིན་ང་རེ་ཡིན་ར། ནམ་རྒྱུན་ན་ང་གཉིས་ག་དུས་ཡིན་ན། གཟའ་སྤེན་པ་ཉི་མ་ཟ་ཁང་ལ་རྒྱུག་རྒྱུག་པར། དེ་ནང་ལ་ཚལ་གང་ཅི་མི་འདུག་གྲོ་མ་གྲོ་མ། ཤ་བ་སོ་མང་པོ་འདུག་ཤ་མང་པོ་ཞུ་འདུག་ཤོད། ང་ཚོ་ཁ་ཤས་ཡག་པོ་མར་ཁ་ཤས་ན་ཡང་འདི་ཡང་འདི་ནང་མ་ཤ། མོག་མོག་ཞིམ་པོ་འདུག་ཡང་གྱོང་མི་འདུག་ད་མོག་མོག་ཁ་ལག་རེད་རྩེ་གྲ་རེད་ཤ་ལ་ཡ་ད་མ་རེད། ཟ་ཁང་ཁོ་ར་ཅི་ད་ནི་ཁ་ལག་ཚང་མ་འདུག་ཞིམ་པོ་འདུག་འདུག་ར། རྣམ་པ་ཚོ་གལ་སྲིད་ཡང་བསྟན་འཛིན་ཟ་ཁང་ཧ་གོ་མཁན་ཡོད་ན་ཨ་ནི་ཡང་འོག་ལ་བྲིས་རོགས་གནང་། ཁྱེད་རང་ཚོ་ངོས་ནས་བསྟན་འཛིན་ཟ་ཁང་ག་འདྲ་མཐོང་གི་འདུག་འགྲོ་མྱོང་མེད་པ་བྱས་སྦེང་ལོར་ལ། ཇུ་ལ་སླེབས་ན་བསྟན་འཛིན་ཟ་ཁང་ལ་རྒྱུ་དང་ཡང་གྱོང་ཡོད་མ་རེད། ཁ་ལག་ཞིམ་པོ་ཡོད་རེད། དངོས་གནས་ཞིམ་པོ་ཡོད་རེད། ཨ་ནི་ཟ་ཁང་ཡག་པོ་ཡོད་རེད། མི་མང་པོ་རྒྱ་གར་དམིགས་བསལ་རྒྱ་གར་ཚོ་དགའ་བོ་ཞེ་པོ་ཅིག་ར། རྒྱ་གར་དངོས་གནས་དཔེ་དགའ་བོ་ཅིག་ཁ་ལག་ཡག་པོ་འདུག་དངོས་གནས་ཡག་པོ་འདུག་སྦེང་ལོར་ལ་ཡོད་པའི་རྒྱ་གར་ཡང་འདུག་ཡང་། ས་ཆ་ག་ས་ག་ནས་སླེབས་རྒྱུ་རེད། ཡང་བོད་པ་ཁ་ལག་ཧ་གོ་མཁན་ཡོད་རེད། མ་གོ་མཁན་ཡོད་རེད། ཡང་ཧ་གོ་མཁན་རྩ་ནས་མ་གོ་མཁན་ཧ་ཨེ་འདྲ་ཧ་གོ་འདུག་དོ། བོད་པ་ཁ་འདི་ཟ་ཁང་ལ་ཡང་དཔེ་དགའ་བོ་བྱེད་ར་ང་ཚོ། བོད་པ་ཟ་ཁང་ག་བ་ཡིན་ན་རྒྱ་གར་འཚང་ཁ་ཡོད། དགོངས་དག་དེ་རིང་མགྱོགས་པོ་མ་ཟ་རང་ཚར་སོང་། དཔེ་ཞིམ་པོ་ཟ། ཆུ་ད་རུང་འདྲ་མི་འདྲ་ཞིག་དེའི་སྔོན་ནས་ཐུག་པོ་ཐུབ་བཞག་གི་ད། སོ་ཡག་པོ་མེད་ན་ཡོང་བ་མ་རེད། ང་ཚོ་སྦེང་ལོར་ལ་ཡིན་པ་ཡིན་ན། ད་ལོག་ཌའུན་ད་མ་རེད། ཚང་མ་ཡར་མར་འགྲོ་ཆོག་ར་ད་བས། ས་ཆ་ས་ཆ་ད་རེད། དེ་ལ་ཡིན་ན་ང་ཚོ་ས་ཆ་དང་ད་ལྟ་འདི་ནས་ཡར་ང་ཚོ་འགྲོ་ས་འདི་ཚོ་ཚང་མ་འདི་རེད་ར། ཚོ་ཚོ། ང་ཚོ་འགྲོ་ས་འདི་ཚོ་ཚང་མ་ཡང་སྒོ་ཕྱེ་ཕྱེ་བ་རེད། ཁྱོད་རང་ན་བ་ཆེ། ཨ་ནི། ཨ་ཞང་ལོ་ལོ། ང་ཚོ་ཟ་ཁང་ཚང་མ་ཁ་ལག་ཟ་ཁང་ནང་ལོགས་ཅིག་ཟ་ཆོག་མ་ད་ལྟ་ར། ཟ་ཁང་ནང་ལོགས་ཟ་ཆོག་མ་རེད། ཨ་ནི་སྤྱིར་བཏང་ནས་ཟ་ཁང་ཚང་མ་ཡི་ཟ་ཆོག་མི་འདུག་ད་ནང་ལོགས་ལ་ཟ་ཆོག་མེད་པ་བྱས། ཚང་མ་ཡང་། ཡང་མིན་ན་ཁྱེད་རང་ང་ཚོ་ཨོན་ལའིན་མངགས་ཡ་འདི་ཡོད། དེ་འདྲའི་མངགས། ཡང་མིན་ན་སོ་སོ་མངགས། ཨ་ནི་སོ་སོ་ལེན་ག་འགྲོ། ནང་སོ་སོ་ནང་ལ་ཟ་ཡ་མ་གཏོགས་ཕེ་ལ་ཅེ་ཟ་ཡ་མེད་རྒྱུ་འགྲོ་རེད་ཤི། ད་ལྟ་ད་གནས་སྟངས་འགྲོ་དེ་འདྲའི་འགྲོ་རེད་ཤི། ཡིན་ནའི་ཟ་ཁང་དང་ཚོང་ཁང་ཚང་མ་སྒོ་ཕྱེ་ཡོད། ད་མོལ་དེ་ཚོ་སྒོ་ཕྱེ་ཡོད་ར། ནང་ལ་འགྲོ་ད་ཕ་ཤ་ཤ། བསྡད་ད་ཕ་ཤ་ནང་འགྲོ་གི་ཤུགས་མི་འདུག་ཁྱོད་རང་བསྡད་ཤག་དེ་ཚང་མ་སོ་སོ་གང་ཅག་ཅག་བྱེད་དོ། ད་ལྟའི་དཔེ་ཐུབ། ཁྱེད་ཚོ་ས་ཆ་ག་བ་ཡོད་པ་ཡིན་ན་མོལ་ཚོ་སྒོ་ཕྱེ་གི་ཡོད་ན། ད་ནི་མ་ད་ལྟ་གནད་འགག་ལ་རྒྱ་གར་ལ་ཡོད་ན་མ་འགྲོ་ན་ཡག་ཤོས་རེད། ཅ་ལག་སྒོར་མོ་1000་ག་ཅིག་ཉོ་ག་འགྲོ། ཀོ་རོ་ན་ཁྱེར་ནས་སླེབས་ཡོང་། དེ་ཆག་པོ་རེད། ཞིམ་པོ་རེད། ཞིམ། མི་འདུག་ཅི་པི་ཞིམ། ཀྲིང་མོ་ཅིག་བལྟའོ་ར། ད་ཀྲིང་མོ་སྙིང་རྗེ་གྲང་མོ་ཆགས་ཤག་ད་ད། ཀྲིང་མོ་སོབ་སོབ། ང་ཚོ་ཡང་ནང་ལ་ཡང་ཀྲིང་མོ་བཟོ་ཐུབ་མཁན་དེ་མ་རེད་བ། ཧ་མ་སོ་ད། ཨ་ལ་འདི་གངས་སེང་ལ་ཁ་ཚུར་ལོག་ག་ 950། ཁ་ལག་ཚང་མ་ལ་ཁྱོན་བསྡོམས་སྒོར་མོ་950། ཚང་མ་ལྟ་ཡིན། སྐྱོར་ཆུ་ཁ་ཐུག་ལ་བ། འཐེན་ཐུག་འགྲོ་ཡ། ད་རིང་འཐེན་ཐུག་འགྲོ་ཡ་ལ་ཡ་འཐེན་ཐུག་ག་ཅིག་ཡོད་ར་བག་པ་བག་དེ། མི་འདུག་བག་ལེབ་དེ་ཞེ་དྲག་མཐོང་ཡ་མེད་ཤ་མང་ང་ཅིག་འདུག་ཤ་མང་དྲགས་ཅིག་དང་། ཨ་མ། ཞིམ་པོ་བྱུང་སོང་། ཡང་སང་ཉིན་ནི་ནང་ཁ་ལ་ཟ་ཉི་མ་འཕྲོད་ཟ་འདི་ཟ་ར། མ་ཟ་རང་ཟ། ཐག་ཉེ་བོ་མི་འདུག་མ་རྟག་པ་འདི་དང་། ཨོ་རྣམ་པ་ཚོ་དེ་ད་ག་ཚོད་ལྷག་དང་། ཨོ་ལྷག་དང་། འདི་གདོང་པ་ཟེར་ན། ག་ཅི་ནས། ག་ཅི་ནས། མོ་མོ་མང་པོ་ཟ་ཡ་ཞིམ་པོ་འདུག་ཨ་ནི་ཅོ་མིན་ཏི་ཟ་ཡ། ད་ཚང་མ་ལ་སྙོབ་ཡིན། ད་ང་རང་གཉིས་ཟ་ཚར་བ་འདུག་རེད། ཨ་ནི་ཡང་ཁ་ལག་ཏིས་ཅིག་ལྷག་ད་ག་དུས་ན་ཁ་ལག་ལྷག་ལྷག་བ་རུ་རེད་ར། ཡང་འདི་ཁ་ལག་ལྷག་ན་ཡག་ཡོད་ར། སང་ཉིན་ཉི་མ་སང་ཉིན་ཟེར་བ་རྫོགས་རྒྱུ་མེད། ཨ་ནི་འཁྱག་སྒམ་ནང་བཞག་ཡང་སང་ཉིན་རག་ཆོག་ར། ཨ་ནི་ཡང་ཁ་ལག་གོ་ར། འོན་ཏེ་སང་ཉིན་ཁ་ལག་ཚ་བོ་བཟོས་ཡིན། ཨ་ནི་དེ་འདྲ་རེད་ཤག་ཁ་ལག་ཞིམ་པོ་བྱུང་། བསྟན་འཛིན་ཟ་ཁང་གི་ཁ་ལག་གྱོང་མི་འདུག་ཡག་པོ་འདུག་དངོས་གནས་ཡག་པོ་འདུག་ཨ་ནི་ཨེ་འདྲ་རེད་ཤག་ཨ་ནི་ཐུགས་རྗེ་ཆེ་གནང་། ད་རིང་ང་རང་གཉིས་བརྙན་ཐུང་ཐུང་ཐུང་དེ་ཡང་ཚང་མ་ལོ་ལྟ་བ་ལོ། ཨ་ནི་ཨ་ཁུ་ལྟད་མོ་དེ་ཡ་གཅིག་ཀྱང་། Subscribe button དེ་ལ་ཁྲི་རིང་ལ་ཡོད་རེད། ཟུར་དེ་ལ་ནི་ཁྲི་རིང་ལ་ཡོད་རེད། དེ་ནེམ་ན་ཡག་པོ་བྱུང་གི་ རེད། ཨ་ནི་ང་གཉིས་ལས་ཀྱི་ད། ང་གཉིས་ཁ་ཐུག་ལས་ཀྱི་ད་ཁྱེད་རང་ཚོ་ཁྲིད་ལ། ཨ་ནི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་གནང་། ཆུང་མ་ལེ་ཚན་ལ་འགོ་ནས་མཇལ་ཡོང་། Bye bye. རྒྱབ་སྐྱོར་གནང་རོགས་གནང་ཚང་མ་གིས། Bye bye.